འདས་པོའི་ཆེད་དུ་དཔེར་ན་ང་རང་ཚོ་ད་ཕུང་པོ་མེ་སྲེག་བཏང་ནས་ཕྱིན་པ་ཡིན་ན་ད་དེ་སྲེག་ཐལ་ཞིག་རེད་པ། འོ་ད་དེ་ཅིག་ཚ་ཚ་བཟོ་ཡ་བཟོ་འདྲ་དེ་འདྲས་ད་ནམ་རྒྱུན་ཕྱག་ལེན་ཡོད་རེད་ལ། གཞན་ཡང་ཟུར་དུ་ཅིག་འདས་པོའི་ཆེད་དུ་དམིགས་ནས་ཅིག་ཚ་ཚ། ད་མཆོད་རྟེན་གནས་ཚུལ་ཁག་ཁག་རེད། དེ་འདྲའི་རིགས་ཡིན་ན་དྲན་རྟེན་བཟོ་འདྲ་ཁོ་ད་ཡིན་གཅིག་མིན་གཅིག་བཞེངས་དགོས་ཀྱི་མི་འདུག་ག་ད་ཡིན་ནའི་ཁོ་ད་ལྟ་ལབ་པ་ནང་བཞིན་གྱི་འདས་པོའི་ཞིག་ཕུང་པོ་བསྲེགས་པའི་སྲེག་ཐལ་ནས་ཨེ་ནི་ཁོ་དེ་འདྲས་ཀྱི་པའི་ཚ་ཚ་བཟོ་ཡག་བཟོ་འདྲ་དེ་འདྲས་ཨེ་ཁོ་ཅིག་མ་འགྲིག་ལྷུན་གྲུབ་བྱས་ནས་ཡོང་གི་འདུག་ན་ཨེ་ནི་འགལ་བ་གང་ཡང་མི་འདུག་ག་ད་དེ་ཡང་གལ་ཆེན་པོ་ཞེ་པོ་ཞིག་ལ་བརྩི་དགོས་ཡ་ཕལ་ཆེར་ཡོད་མ་རེད། གང་ལྟར་ཨེ་ནི་འདས་པོའི་ཞིག་གི་པུར་ཐལ་གྱི་ཐོག་ནས་ཚ་ཚ་འདྲ་ཡོད་པ་ཡིན་ན་ཁོ་རྗེས་འཇུག་ཚོས་ཡང་དྲན་གསོ་བཏང་བྱས་ཨེ་ནི་འདས་པོའི་ཆེད་དུ་དམིགས་ནས་ཅིག་རབ་བྱུང་ན་ཨེ་ནི་བྱང་ཆུབ་སེམས་སྒོམ་ཡག་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཨེ་ནི་མ་མཐའ་ཡིན་ནའི་ཨེ་ནི་ཅིག་ང་ཚོ་བོད་པ་ཆ་བཞག་ན་ཨེ་ནི་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་བྱས་ནས་ཨེ་ནི་གཟུངས་སྔགས་ཡི་གེ་དྲུག་པ་ཅིག་སྒྲུབ་འབུམ་གྱི་བཟོ་འདྲ་ཅིག་འབུམ་དྲུག་གི་བཟོ་འདྲ་དེ་འདྲའི་གྲངས་ཅིག་བྱེད་ཀྱི་ཡིན་ན་འདི་ཕན་ཐོགས་ཡོད་རེད། སྔས་མ་ང་རའི་ངའི་སྐྱེས་མ་དམ་པ་དེ་གཤེགས་པའི་སྐབས་ལ་ཡ་ངས་ཨེ་ནི་མ་ཎི་འབུམ་དྲུག་བསགས་པ་ཡིན། འོ་ད་དེ་འདྲས་ཀྱི་ཡང་འདས་པོའི་ཆེད་དུ་དམིགས་ནས་ཨེ་ནི་གཟུངས་སྔགས་དེ་འདྲ་བགྲང་གི་ཡིན་ནའི་ཁོ་ཕན་ཐོགས་ཡོད་རེད། ཨེ་ནི་དེའི་དམིགས་རྟེན་གྱི་བཟོ་འདྲ་ལ་ཡ་འདས་པོའི་ཅིག་ག་ཟེར་དགོས་རེད་བོད་སྐད། ད་རོ་ཐལ་བཟོ་འདྲ་རེད་པ། ད་དེ་འདྲས་ཀྱི་ཨེ་ནི་ཚ་ཚའི་བཟོ་འདྲ་ཅིག་བཞེངས་ནས་བྱུང་བ་ཡིན་ནའི་ཨེ་ནི་ཡག་པོ་འདུག་ག་འོ་དེ་འདྲ་ཅིག་རེད།